རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་མོན་བུ་མགྲོན་པོ་ཡིན། རྣམ་པ་ཚང་མ་སྐུ་གཟུགས་བདེ་ཐང་ཡིན་པའི་རེ་བ་ཡོད། དེ་རིང་གི་ངའི་བརྙན་ཐུང་དེ་ནི་ཨ་དྷར་ཀར་དང་པེན་ཀར་གཉིས་དེ་ནི་ཇི་ལྟར་མཐུད་ཁྱབ་ཐབས་གང་དུ་ཆགས་བསྡད་ཡོད། དེ་ཙང་རྣམ་པ་ཚོ་བརྙན་ཐུང་འདི་རྣམ་པ་ཚོ་གི་དཀའ་ངལ་ཆེན་པོ་ཅིག་སེལ་ཐུབ་པའི་རེ་བ་ཡོད་པའི་སྟེང་ནས་ངས་བཟོས་ཀྱི་ཡོད། ཨ་ནི་ཁྱོད་རང་ད་ལྟ་ངའི་ཅེ་ནལ་སྒང་ལ་ཐེངས་དང་པོ་ཡིན་པ་དང་ཨ་ནི་བརྙན་འདི་ཐེངས་དང་པོ་ལྟ་གི་ཡོད་པ་ཡིན་ན། ཨ་ནི་ཁྱོད་རང་གིས་ངའི་ཅེ་ནལ་ལ་སབ་སི་ཀ་རེབ་ཡིན་གཅིག་མིན་གཅིག་བྱེད་རོགས་གནང་། ཁྱོད་རང་གིས་སབ་སི་ཀ་རེབ་བྱས་པ་དེ་ལ་བརྟེན་ང་ལ་རྒྱབ་སྐྱོར་ཆེན་པོ་ཅིག་མཚོན་གྱི་ཡོད་རེད། ཨ་ནི་ང་ལ་ད་ལྟ་ཅེ་ནལ་གྱི་སབ་སི་ཀ་རེབ་དེ་ག་ཚོད་མང་པོ་ཅིག་ཡོད་སོང་ན་ཨ་ནི་ང་ལ་དེ་ག་ཚོད་ཀྱི་ཕན་ཐོགས་ཡོང་གི་ཡོད་རེད། དེ་ཙང་ཨ་ནི་ང་ལ་རྒྱབ་སྐྱོར་མཚོན་ཆེད་དུ་ཨ་ནི་རྣམ་པ་ཚོ་གིས་ཨ་ནི་ངའི་ཅེ་ནལ་ལ་སབ་སི་ཀ་རེབ་ཡིན་གཅིག་མིན་གཅིག་བྱེད་རོགས་གནང་ཅེས་ཞུ་ཡ་ཡིན། ཨ་ནི་ད་ལྟ་ངའི་བརྙན་ཐུང་འདི་ད་ལྟ་ཨ་ནི་ཨ་དྷར་ཀར་དང་པེན་ཀར་གཉིས་ནི་མཐུད་ག་འདྲས་རྒྱབ་དགོས་ཀྱི་ཡོད་མེད་སྒང་ལ་ཆགས་བསྡད་སྐབས་དུ་རྣམ་པ་ཚོ་གིས་ཨ་དྷར་ཀར་དང་པེན་ཀར་གཉིས་དེ་མཐུད་མ་བརྒྱབ་གོང་ལ་ཨ་ནི་ཉན་དགོས་ཡ་ཁ་ཤས་ཅིག་ཡོད་རེད། འདི་རྣམ་པ་ཚོ་གསན་རོགས་གནང་། ཨ་ནི་དང་པོ་ཨ་དྷར་ཀར་དང་པེན་ཀར་གཉིས་དེ་མཐུད་མ་བརྒྱབ་གོང་ལ་རང་གིས་ཨ་ནི་ཨ་དྷར་ཀར་དང་པེན་ཀར་གཉིས་དེ་སྔོན་མ་མཐུད་བརྒྱབ་ཚར་འདུག་ཚར་མི་འདུག་ཅིག་ངེས་པར་དུ་གཟིགས་རོགས་གནང་། འདི་ཨ་ནི་སོ་སོ་གིས་མཐུད་མ་བརྒྱབ་པ་ཡིན་ན་མཚམས་མཚམས་བེང་དང་དེ་འདྲས་ཀྱི་བརྒྱུད་ནས་ཨ་ནི་མང་པོ་ཅིག་ཨ་ནི་ཁོ་རང་རང་བཞིན་གྱིས་མཐུད་བརྒྱབ་འགྲོ་མཁན་རིགས་ཅིག་འདུག་དེ་ཡིན་དུས་སྐབས་དུ་རྣམ་པ་ཚོ་ཨ་ནི་མཐུད་བརྒྱབ་འདུག་བརྒྱབ་མི་འདུག་འདི་ལན་ཅིག་ངེས་པར་དུ་གཟིགས་རོགས་གནང་། གལ་སྲིད་ཁྱོད་རང་གིས་སྔོན་མ་ནས་མཐུད་བརྒྱབ་ཡོད་པ་བྱས་ཡང་བསྐྱར་མཐུད་བརྒྱབ་བསྡད་པ་ཡིན་ན་ཁྱོད་རང་གི་སྒོར་མོ་1000་དེ་འཕྲོ་བརླག་རང་རེད། དེ་ཡིན་དུས་སྐབས་དུ་རྣམ་པ་ཚོ་གིས་ཨ་ནི་འདི་ངེས་པར་དུ་གཟིགས་རོགས་གནང་། ཨ་ནི་ག་འདྲས་མཐུད་བརྒྱབ་འདུག་བརྒྱབ་མི་འདུག་འདི་གཟིགས་ཐབས་འདི་ག་འདྲས་ཡོད་རེད་ལབ་སོང་། འདི་ཨ་ནི་ངས་ད་ལྟ་ཅེ་ནལ་ནང་ནས་བརྙན་ཐུང་བཟོས་བྱས་བླུགས་ཚར་བ་རེད། རྣམ་པ་ཚོ་དེ་ནས་ཨ་ནི་འདིའི་བརྒྱུད་ནས་བལྟས་བྱས་ཨ་ནི་མི་གཞན་དག་ལ་རེ་བ་མི་དགོས་པར་སོ་སོ་གིས་ཨ་ནི་མཐུད་བརྒྱབ་འདུག་བརྒྱབ་མི་འདུག་འདི་ལས་སླ་པོ་ངོས་ནས་སོ་སོ་གི་ཁ་པར་སྟེང་དུ་ཨ་ནི་དེ་ག་རང་ལྟ་ཡ་ཡོད་རེད། འདི་རྣམ་པ་ཚོ་ཅིག་ཉན་རོགས་གནང་། ཨ་ནི་འདི་གཉིས་པ་དེ་ལས་ན་རྣམ་པ་ཚོ་ད་ལྟ་ཨ་ནི་ཨ་སམ་མངའ་སྡེ་རེད། ཨ་ནི་མེ་གྷ་ལ་ཡ་རེད། ཇམ་མུ་ཨེན་ཀ་ཤི་མིར་མངའ་སྡེ་གི་ཨ་ནི་མི་ཁོངས་ཆགས་བསྡད་ཡོད་ན་རྣམ་པ་ཚོ་ཨ་ནི་མཐུད་རྒྱབ་དགོས་ཀྱི་ཡོད་མ་རེད། ཨ་ནི་དེ་མ་ཡིན་པའི་གི་ཨ་ནི་ད་དགུང་ལོ་80གི་གོང་ལ་ཡིན་དེ་ངེས་དང་རྒྱ་གར་གྱི་མི་སེར་མ་ཡིན་སོང་ན་ཨ་ནི་དེ་ཚོ་ཡང་ཨ་ནི་མཐུད་རྒྱབ་དགོས་ཀྱི་ཡོད་མ་རེད། ད་དེ་ཡིན་དུས་སྐབས་དུ་ཨ་ནི་ང་ཚོ་ད་བོད་པ་དེ་རྒྱ་གར་གྱི་མི་སེར་མ་རེད། མཐུད་རྒྱག་དགོས་རེད་རྒྱག་དགོས་མ་རེད་ལབ་དྲི་བ་རང་བཞིན་གྱིས་ཅིག་སླེབས་བསྡད་ཡོད་རེད། དེ་ཚོ་ཞུ་ཡ་ཅིག་ལ་ད་ལྟ་ཨ་ནི་བོད་པ་དེ་ཚོ་སྤྱིར་བཏང་བྱས་ནས་རྒྱ་གར་གྱི་མི་སེར་མ་རེད། ཡིན་ན་ཡང་གནས་སྐབས་མཐུད་རྒྱབ་བཞག་ན་ཡག་གི་རེད་དྲན་གྱི་འདུག་གང་ཡིན་ཟེར་ན་ད་ལྟ་ང་ཚོ་བོད་པ་ཚང་མ་ལ་རྒྱ་གར་གཞུང་གིས་ཨ་དྷར་ཀར་སྤྲད་ཡོད་རེད་བ། དེ་འདི་སྐབས་དུ་ཨ་ནི་ཨ་དྷར་ཀར་འདིའི་བརྒྱུད་བྱས་ནས་ད་ང་ཚོ་རྒྱ་གར་རང་དང་མ་རེད་ན་རྒྱ་གར་འདྲ་པོ་ཅིག་ཆགས་བསྡད་ཡོད་ཙང་ཨ་ནི་ཨ་དྷར་ཀར་དང་པེན་ཀར་གཉིས་དེ་ཨ་ནི་མཐུད་རྒྱབ་བཞག་ན་ཡག་ཡོད་རེད། སྤྱིར་བཏང་ད་ལྟ་ཨ་དྷར་ཀར་དེ་ཨ་ནི་སུ་པྲིམ་ཀོར་ཊི་གིས་ཨ་ནི་མཐའ་གཅིག་ཏུ་ད་ལྟ་ཨ་ནི་བེང་དང་དེ་ཚོ་ལ་མ་གཏོགས་ཨ་ནི་གཞན་དག་ངོས་ལེན་ག་ག་ས་མེད་བཟོ་འདྲ་ཅིག་དང་ཨ་ནི་རྒྱ་གར་དབུས་གཞུང་གིས་ནི་ད་ཨ་དྷར་ཀར་དེ་ནི་མེད་ན་མི་རུང་བ་འདྲ་པོ་ཅིག་ངོས་ལེན་བྱེད་དེ་གོ་རེད། དེ་ཙང་ཨ་ནི་ད་ལྟ་ཁོ་རང་ཚོ་ནང་ལ་ཨ་ནི་དེ་ཚོ་རྙོག་དྲ་འདྲ་པོ་ཅིག་རེད། དེ་འདི་སྐབས་ད་ནི་ང་ཚོ་བོད་པ་ཚོ་དེ་ནི་མཐུད་རྒྱབ་བྱས་ནས་ཡག་གི་རེད་དྲན་གྱི་འདུག་ད་མཐུད་རྒྱབ་འདུག་རྒྱབ་མི་འདུག་ཚང་མ་བལྟས་ཚར་བྱས་ནི་མཐུད་རྒྱབ་མེད་པ་ཧ་གོ་སོང་ནས་ནི་མཐུད་རྒྱབ་དགོས་པ་ཡིན་རོ། དེ་ཚེ་སྐབས་དེ་ནི་མཐུད་རྒྱབ་ཐབས་དེ་ནི་ངས་དེ་ནས་མ་མུ་མཐུད་ནས་ལབ་ཀྱི་རྣམ་པ་ཚོ་དེ་གཟིགས་བྱས་ནི་སོ་སོ་མི་གཞན་དག་ལ་རེ་མི་དགོས་པ་ནི་སོ་སོ་གི་ལས་སླ་པོའི་ངོས་ནས་ནི་མཐུད་རྒྱབ་ཐབས་ཡོད་རེད། དེ་ཚ་རྣམ་པ་ཚོ་ནི་འདི་དེ་ནི་མ་བརྙན་ཐུང་ནས་མ་གཟིགས་བྱས་ནི་མཐའ་མ་རྫོགས་བར་དུ་ནི་ཅེས་བརླག་མ་བཏང་བ་བྱས་ནི་བང་བྱས་གཟིགས་བྱས་ནི་སོ་སོ་གི་མཐུད་རྒྱབ་རོགས་གནང་ཅེས་ཞུ་ཡ་ཡིན། ལགས་སེ་དེ་རྣམ་པ་ཚོ་དེ་ནི་མ་མུ་མཐུད་ནས་གཟིགས་རོགས་གནང་། ད་དང་པོ་སོ་སོ་གི་ཨ་ནི་གློག་ཀླད་ནང་ལ་ཨ་ནི་གཞི་འཚོལ་མཉེན་ཆས་གུ་གལ་འདི་འདུག་སེ་ཡར་ཁ་ཕྱེ། འདི་ཁ་ཕྱེ་ཚར་བ་དང་དེ་ལས་ཨ་ནི་ཡི་གེ་ག་རེ་འབྲི་དགོས་རེད་ཟེར་ན། PAN card link with Aadhaar ལབ་ཡས་དེ་འདི་བྲིས། འདི་བྲིས་ཚར་བ་དང་འོ་དེ་ལས་ཨ་ནི་དྲ་ཚིགས་ཅིག་འདུག www.incometax.gov.in ལབ་ཡས་དེ་འོ་འདི་སྒང་ལ་གཅིག་མནན་དགོས་རེད། འདི་དྲ་ཚིགས་འདི་ངས་འོག་ལ་སྤྲད་བཞག་གོ། རྣམ་པ་ཚོ་དེ་ནས་བཤད་རོགས་བྱེད། འདི་སྒང་ལ་གཅིག་མནན། དེ་སྒང་ལ་མནན་ཚར་བ་དང་ཨ་ནི་ང་ཚོ་དེ་པེན་ཀར་གྱི་ཨ་ནི་ཁོ་རང་ཨིན་ཀམ་ཊེག་སི་ཌི་པཱར་ཊི་མེན་ཊི་ག་ཅེ་ཨ་ནི་དྲ་ཚིགས་དེ་འདུག་ཁ་ཕྱེ་ཡོང་གི་རེད། དེ་e-filing ལབ་ཡ་anywhere anytime ལབ་ཡ་གི་ཨ་ནི་དྲ་ཚིགས་དེ་འདུག་ཁ་ཕྱེ་ཚར་བ་རེད། ཁ་ཕྱེ་ཚར་བ་དང་པོ་ཧོམ་ལབ་ཡ་དེ་སྒང་ལ་འདུག་འགྲོ་གི་རེད། ཧོམ་དེ་སྒང་ལ་འགྲོ་ཚར་བ་དང་ཨ་ནི་ད་ལྟ་ཀུའིག་ལིང་ལབ་ཡ་ཅིག་འདུག་དེ་ནང་ལ་མང་པོ་ཅིག་འདུག་དེ་ནང་ད་ལྟ་ད་གཉིས་པ་དེ་ཁ་སང་ཨ་དྷར་ཀར་དང་དེ་པེན་ཀར་གཉིས་མཐུད་འདུག་མཐུད་མི་འདུག་དེ་ལྟ་ཡ་དེ་རེད། ད་དེ་རིང་ང་ཚོ་གཉིས་པ་དེ་མ་རེད། གསུམ་པ་དེ་སྒང་ལ་འགྲོ་དགོས་རེད། ལིང་ཨ་དྷར་ལབ་ཡ་ཅིག་འདུག་འོ་དེ་སྒང་ལ་གཅིག་མནན། དེ་སྒང་ལ་མནན་ཚར་བ་དང་ཨ་ནི་འོ་དེ་འདྲས་ཅིག་ཁ་ཕྱེ་ཡོང་གི་རེད། དེའི་ནང་ནས་ང་ཚོ་ད་དེ་ནས་མར་ཏིས་མར་ཕྱེ་བ་ཡིན་ན་དེ་ནང་ལ་ད་ལྟ་པེན་ཀར་གྱི་ནམ་བར་བླུགས་ས་ཅིག་འདུག་འོ་དེ་སྒང་ལ་ནི་སོ་སོ་ག་ཅིག་པེན་ཀར་ག་ཅིག་ནམ་བར་དེ་བླུགས། དེ་བླུགས་ཚར་བ་དང་འོ་དེ་ལ་ད་ལྟ་ཨ་ནི་ཨ་དྷར་ཀར་ག་ཅིག་ནམ་བར་བླུགས་ས་ཅིག་འདུག་དེ་ནང་ན་ཨ་དྷར་ཀར་ག་ཅིག་ནམ་བར་བླུགས། དེ་བླུགས་ཚར་བ་ནི་ཏིས་མར་འཐེན་པ་ཡིན་ན། ད་ལྟ་དེ་ཟུར་དེ་ལ་དེ་ཝེ་ལི་ཌེ་ཊི་ལབ་ཡ་ཅིག་འདུག་འོ་དེ་སྒང་ལ་ཅིག་མནན་དགོས་རེད། དེ་མནན་ཚར་བ་དང་ཨ་ནི་ཁོང་ཚོ་གིས་ད་ལྟ་པེ་ཤ་དེ་འདྲ་སྤྲད་ཡ་གི་ཨ་ནི་སྐད་ཆ་དེ་བཤད་དགོས་རེད། དེ་ཡིན་དུས་སྐབས་དུ་ཨ་ནི་དེ་འོ་དེ་ལ་ད་ལྟ་continue to pay ཨ་ནི་through e-pay tax ལབ་ཡ་ཅིག་འདུག་འོ་དེ་སྒང་ལ་ཅིག་མནན། དེ་ལ་མནན་ཚར་བ་དང་ཨ་ནི་ཨེ་འདྲས་ཅིག་དྲ་ཚིགས་ཅིག་ཁ་ཕྱེ་གི་རེད། དེ་ནང་ལ་དང་པོ་དེ་ནང་ལ་ཨ་ནི་སོ་སོ་གི་ཅིག་པེན་ཀར་ནམ་བར་དེ་མ་ནོར་བ་བྱས་བླུགས། དེ་བླུགས་ཚར་བ་དང་ཨ་ནི་ད་ལྟ་ཕར་ཕྱོགས་དེ་ནང་ལ་ཨ་ནི་ད་ལྟ་བླུགས་རྒྱུ་དེ་གཅིག་པ་གཅིག་རྐྱང་བྱས་ཨ་ནི་ཡང་བསྐྱར་ཅིག་བླུགས་དགོས་རེད། པེན་ཀར་ནམ་བར་དེ་བླུགས། དེ་ཚར་བ་དང་ཨ་ནི་ད་ལྟ་འོག་དེ་ལ་ཁ་པར་ཨང་གྲངས་བླུགས་ས་ཅིག་འདུག་འོ་དེ་ནང་ལ་ཨ་ནི་ཁ་པར་ཨང་གྲངས་དེ་བླུགས། དེ་བླུགས་ཚར་བ་དང་ཨ་ནི་ད་ལྟ་ཀོན་ཊི་ནིའུ་ཟེར་མཁན་འདི་སྒང་ལ་རང་འཇགས་མནན་བཞག་འགྲིག་གི་རེད། འདི་མནན་ཚར་བ་དང་ཨ་ནི་སོ་སོ་གི་ཁ་པར་ཨང་གྲངས་དེ་ནང་ལོགས་ལ་ཨ་ནི་ད་ལྟ་སྤྲད་རྒྱུ་གི་ཁ་པར་ཨང་གྲངས་དེ་ནང་ལོགས་ལ་ཨ་ནི་གསང་ཡིག་ཨ་ནི་དྲུག་བྱས་པ་ཅིག་སླེབས་ཀྱི་རེད། དེ་གསང་ཡིག་དྲུག་དེ་དེ་ནང་ལ་བཤུས། དེ་བཤུས་ཚར་བ་དང་ཨ་ནི་ཀོན་ཊི་ནིའུ་ཟེར་མཁན་མནན། དེ་མནན་ཚར་བ་དང་ཨ་ནི་ཁོང་ཚོ་གི་ཡི་གེ་དེ་འདྲས་ཅིག་སྟོན་ཡོང་གི་རེད། You have successfully verified through the mobile OTP ལབ་འདུག་ཨ་ནི་ད་ཁྱོད་རང་མོ་བལ་མནན་རྒྱུ་དེ་བྲིས་ལབ་ཀྱི་རེད། གསང་བ་འདྲ་དེ་ག་རང་རེད་ཤག་ལབ་ཀྱི་རེད། དེ་ལ་ཨ་ནི་སོ་སོ་གི་མིང་སྟོན་གྱི་རེད། དེ་ལ་ཨ་ནི་སོ་སོ་གི་པེན་ཀར་ག་ཅིག་ནམ་བར་དེ་ཚར་བ་དང་ཨ་ནི་ཀོན་ཊི་ནིའུ་ལ་བཤུས། དེ་བཤུས་ཚར་བ་དང་ཨ་ནི་ད་དེ་མང་པོ་ཅིག་ཡོད་རེད། དེ་ནང་ནས་ད་ལྟ་ཨིན་ཀམ་ཊེགས་ལབ་ཅིག་འདུག་དང་པོ་འོ་འདི་སྒང་ལ་འགྲོ་ན་འགྲིག་གི་རེད། གཉིས་པ་དང་གསུམ་པ་དེ་མི་དགོས་བྱས། དང་པོ་འདི་སྒང་ནས་འོ་དེ་ལ་ཨ་ནི་པྲོ་སེས་ཟེར་མཁན་ཅིག་འདུག་འོ་འདི་སྒང་ལ་ཅིག་མནན། དེ་ལ་མནན་ཚར་བ་དང་ཨེ་འདྲས་ཅིག་སྟོན་གྱི་རེད། ད་ང་ཚོ་དང་པོ་དེ་ཚར་རེད། ད་གཉིས་པ་དེ་འགྲོ་ཡ་ལ་ག་རེ་བྱེད་དགོས་རེད་ལབ་ན་དང་པོ་ཨ་ནི་དེ་ནང་ལ་འོ་ལ་དེ་ནང་ལ་ད་2023་དང་24་དེ་ཡིན་གཅིག་མིན་གཅིག་གདམ་དགོས་རེད། ཨ་ནི་དེ་ནང་ལ་ད་ལྟ་དེ་གདམ་དགོས་རེད། ད་ཨ་ནི་ཨ་དར་རི་སིཊ་500་ལབ་ཡ་ཅིག་འདུག་འོ་དེ་གདམ་དགོས་རེད། གཞན་པ་གདམ་ཡ་ཡོད་མ་རེད། ད་དེ་གཉིས་ཀ་ཚར་བ་དང་ཨ་ནི་འོ་ལ་ཀོན་ཊི་ནིའུ་སྒང་ལ་བཤུས། དེ་བཤུས་ཚར་བ་དང་གཉིས་པ་དེ་ཚར་བ་རེད། ད་ང་ཚོ་གསུམ་པ་དེ་སྒང་ལ་འགྲོ་ཡ་གི་ཐབས་ཤེས་བྱེད་དགོས་རེད། ཨ་ནི་གཉིས་པ་དེ་མ་ཚར་གོང་དེ་ལ་ད་ལྟ་འོ་དེ་ལ་ཨ་ནི་པེ་ཤ་སྟོན་གྱི་རེད། ཁོང་ཚོ་གིས་ད་ལྟ་སྒོར་མོ་1000་ཅིག་སྤྲད་དགོས་འདུག་ལབ་ཡ་དེ་འོ་དེ་སྤྲད་ཡ་ཆེད་དུ་ང་ཚོ་ཀོན་ཊི་ནིའུ་ཟེར་མཁན་དེ་སྒང་ཅིག་མནན། དེ་མནན་ཚར་བ་ད་ལྟ་གཉིས་པ་དེ་ཚང་མ་འགྲིག་པ་རེད། ཨ་ནི་དེ་ནང་ལ་ང་ཚོ་ད་པེ་ཤ་ག་འདྲས་སྤྲད་ཀྱི་ཡིན་ལབ་གདམ་ག་ཡོད་རེད། ཨ་ནི་པེན་ག་ས་ཌེ་བིཊ་ཀར་ནས་སྤྲད་ཀྱི་ཡིན། ནེཊ་བེང་ཀིང་ག་འདྲས་སྤྲད་ཀྱི་ཡིན་ལབ་ཡ་དེ་གདམ་ག་ཡོད་རེད། དེ་ནང་ནས་ང་ཚོ་མཐའ་མ་དེ་ནང་ལ་པེ་མེན་ཊི་གེ་ཊི་ཝེ་ལབ་ཡ་ཅིག་འདུག་འོ་དེ་སྒང་ལ་འགྲོ་བཞག་འགྲིག་གི་རེད། དེ་སྒང་ལ་འགྲོ་ཚར་བ་དང་ད་ལྟ་བེང་གསུམ་འདུག་དེ་ནང་ནས་ནི་ཀེ་ན་ར་བེང་ཟེར་མཁན་དེ་གདམ་དགོས་རེད། དེ་གདམ་དུམ་དེ་བ་འདུག་ཨ་ནི་ཀོན་ཊི་ནིའུ་མནན། དེ་མནན་ཚར་བ་དང་ཨ་ནི་འོ་དེ་ལ་ད་ལྟ་ཨ་ནི་ཁོས་དེ་སྟོན་གྱི་འདུག་ང་ཚོ་ཨ་ནི་སྒོར་མོ་1000་ཅིག་ཁྱོད་རང་སྤྲད་དགོས་འདུག་ལབ་ཡ། དེ་ནང་ལ་ཨ་ནི་ང་ཚོ་སྤྲད་ཀྱི་ཡིན་ལབ་ནས་པེ་ནའོ་ལབ་མནན་དགོས་རེད། དེ་མནན་ཚར་བ་དང་ཨ་ནི་དེ་འདྲས་ཅིག་ཤར་གྱི་རེད། ཨ་ནི་དེ་ལ་འདུག་མར་འཐེན་བཞག་ན་འགྲིག་གི་རེད། དེ་ནས་མར་འཐེན་མར་མཐའ་ལ་སླེབས་པ་དང་ཨ་ནི་དེ་ཟུར་དེ་ལ་I agree ལབ་ཅིག་འདུག་བ། དེ་ལ་ཨ་ནི་འདྲི་རྟགས་ཅིག་རྒྱག་དགོས་རེད། འོ་དེ་ལ་འདྲི་རྟགས་ཅིག་བརྒྱབ། ཨ་ནི་དེ་ཟུར་དེ་ལ་ཨ་ནི་Submit to Bank ལབ་ཡ་འོ་དེ་སྒང་ལ་མནན་བཞག་ན་འགྲིག་གི་རེད། དེ་མནན་ཚར་བ་དང་ཨ་ནི་ཁྱོད་རང་པེ་ཤ་ད་བེང་དེ་སྤྲད་ཡ་ནི་ག་འདྲས་སྤྲད་ཀྱི་ཡིན། ཀར་བརྒྱུད་ནས་སྤྲད་ཀྱི་ཡིན། ནེཊ་བེང་ཀིང་བརྒྱུད་ནས་སྤྲད་ཡ་ནི། UPI བརྒྱུད་ནས་སྤྲད་ཀྱི་ཡིན་ལབ་ཡོད་དོ། ཨ་ནི་ང་ཚོ་UPI ལབ་ཡ་དེ་བདམས། དེའི་ནང་ལ་དེ་ཡང་མང་པོ་ཡོད་རེད། ཕོན་པེ་ནས་སྤྲད་ཡ་ཡིན་པས། བྷིམ་ནས་སྤྲད་ཡ་ཡིན་པས། ཨ་ནི་པེ་ཊི་ཨེམ་སྤྲད་ཡ་ཡིན་ལབ་ཡ། ད་ང་ཚོ་དེ་གུ་གལ་པེ་ནས་སྤྲད་ནས་དུམ་བདེ་བོ་རེད་ཤག་གུ་གལ་པེ། ད་འདི་ནང་ལ་ག་རེ་མནན་དགོས་རེད་ལབ་ན་སོ་སོ་གུ་གལ་པེ་གི་ཨ་ནི་ཅིག་ཨི་མེལ་ID འདྲ་བོ་ཅིག་ཡོད་རེད། གུ་གལ་པེ་ནང་ལོགས་ལ་འོ་དེ་ཨ་ནི་སོ་སོ་གི་དེ་ལ་མནན་དགོས་རེད། དེ་མནན་ཚར་བ་དང་ཨ་ནི་འོ་དེ་ལ་ད་ལྟ་དེ་ཝེ་རི་ཕའི་ལབ་ཡ་ཅིག་འདུག་བ། དེ་སྒང་ལ་མནན་བཞག་དགོས་རེད། དེ་མནན་ཚར་བ་དང་ཨ་ནི་སོ་སོ་གི་ཝེ་རི་ཕའི་ཆགས་ཚར་རེད། དེ་པྲོ་སེས་ཟེར་མཁན་དེ་སྒང་ལ་མནན་དགོས་རེད། དེ་མནན་ཚར་བ་དང་ཨ་ནི་སོ་སོ་གི་གུ་གལ་པེ་ག་བྱས་ནས་ཁ་པར་ནང་ལ་ཡོད་རྒྱུ་གི་མཉེན་ཆས་དེ་འདུག་ཁ་ཕྱེ་དགོས་རེད། དེ་ནང་ལ་སྒོར་མོ་1000་འདྲ་བོ་ཅིག་སྟོན་གྱི་རེད། ཨ་ནི་སོ་སོ་གི་དེ་དུས་རྒྱུན་དུ་པེ་ཤ་སྤྲད་པ་ནང་བཞིན་གྱི་ཨ་ནི་སྒོར་མོ་1000་དེ་སྒང་ལ་མནན། ཨ་ནི་དེ་ནས་ག་རེ་ཟ་ཨ་ནི་གསང་བ་འདྲ་མནན་ས་སླེབས་ཀྱི་རེད། དེ་མནན་སོང་ན་ཨ་ནི་པེ་ཤ་དེ་ཨོ་ཊོ་མེ་ཊིག་འདུག་འགྲོ་བཞག་གི་རེད། འདི་འགྲོ་ཚར་བ་དང་ཨ་ནི་ད་འོ་སྡེ་ཚན་ཚང་མ་ཚར་རེད། ད་དེ་ནི་འདི་སྟོན་གྱི་འདུག་འདི་ཁྱོད་རང་གི་པེ་ཤ་སྤྲད་ཚར་སོང་། པེ་མེན་ཊི་སྤྲད་སོང་ལབ་ནས། ཨ་ནི་དེ་ནི་ཁྱོད་ལ་འབྱུང་འཛིན་འདྲ་བོ་ཅིག་དགོས་ཀྱི་འདུག་ན་ཚུར་ཤོག་འདི་ལ་ཌའུན་ལོཌ་ལབ་ཡ་ཅིག་འདུག་འོ་འདི་སྒང་ལ་མནན་སོང་ན་ཁྱོད་རང་སྒོར་མོ་1000་སྤྲད་རྒྱུ་གི་ཨ་ནི་འབྱུང་འཛིན་འདི་རག་གི་རེད། དེ་ངས་འདུག་ཕར་ལེན་བྱས། ཨ་ནི་སོ་སོ་ཀམ་པུ་ཊར་ནང་འདུག་ཁ་ཕྱེ་ནོ་བལྟས་ན་འགྲིག་རེད། དེ་ནང་ནས་ཨ་ནི་པེན་ཀར་སོ་སོ་གི་པེན་ཀར་ནམ་བར་དང་མིང་དང་ཨ་ནི་སྒོར་མོ་ག་ཚོད་སྤྲད་ཡོད་མེད་འབྱུང་འཛིན་ཚང་མ་འོ་དེ་ནང་ལ་འདུག་ཤར་གི་རེད། དེ་འོ་དེ་འབྱུང་འཛིན་འདྲ་བོ་དེ་རེད། ད་འདི་ཚ་ཆ་ཚང་ཚར་བ་དང་ཨ་ནི་ག་རེ་བྱེད་དགོས་རེད་ལབ་སོང་ན་ཨ་ནི་ཁྱོད་རང་སྐར་མ་5་ཅིག་སྒུག་དགོས་རེད། སྐར་མ་5་ཅིག་སྒུག་བྱས་ཨ་ནི་ཡང་འཇོག་ད་གིན་གྱི་ཨ་ནི་དྲ་ཚིགས་དེ་འདུག་ཁ་ཕྱེ་ལ་བྱེད་དགོས་རེད། ཁྱེད་རང་ད་ལྟ་ཏིས་ཅིག་སྒུག་དགོས་རེད། པེ་ཤ་སྤྲད་ཚར་བ་དང་ལམ་སང་མ་ཡིན་པ་བྱས་ཨ་ནི་སྐར་མ་5་ཅིག་སྒུག་ཨ་ནི་དེའི་རྗེས་ལ་ཨ་ནི་ད་གིན་གྱི་དྲ་ཚིགས་དེ་ཡང་འཇོག་ཁ་ཕྱེ་སོང་ན་ད་ལྟ་ཀུའིག་ལིང་ཟེར་མཁན་དེ་འདི་མ་ཡང་འཇོག་ཤར་འོང་འདུག་ད་དེའི་ནང་ནས་ཨ་ནི་ག་པར་འགྲོ་དགོས་རེད་ལབ་ན་ད་ལྟ་གཉིས་པ་གསུམ་པ་དེ་ལ་རང་འཇགས་ཨ་ནི་ལིང་ཨ་དར་ཟེར་མཁན་དེ་སྒང་ལ་རང་འཇགས་འགྲོ་དགོས་རེད། དེ་འགྲོ་ཚར་བ་དང་ཨ་ནི་ད་གིན་དང་དེ་འདྲ་བོ་འདྲ་བོ་རེད། ཨ་ནི་དེ་ནང་ལ་པེན་ཀར་གྱི་ནམ་བར་དེ་བླུགས། ཨ་ནི་པེན་ཀར་གྱི་ནམ་བར་དེ་ཨ་ནི་བླུགས་ཚར་བ་དང་ཨ་ནི་འོ་དེ་ལ་ད་ལྟ་ཨ་དར་ཀར་ག་ཅིག་ནམ་བར་དེ་བླུགས། ད་ཨ་དྷར་དང་པན་ཀར་གཉིས་ཀ་ནམ་བར་བླུགས་ཚར་བ་ད་གིན་གཅིག་པ་གཅིག་རྐྱང་ཨ་ནི་ཝེ་ལི་ཌེཊ་ཟེར་མཁན་འདི་སྒང་ལ་མནན། ཨ་ནི་འདི་ནས་ཙང་དེ་འདྲས་ཅིག་ཤར་གི་རེད། ཨ་ནི་དེ་ལ་ཁྱོད་རང་གིས་ཨ་ནི་སྒོར་མོ་1000་སྤྲད་ཤག་ཨ་ནི་དུས་ཚོད་དེ་ལ་སྤྲད་ཤག་ལབ་ན་ཚང་མ་དེ་ནང་ལ་ལྡང་གི་རེད། ཨ་ནི་འདི་ཚང་མ་ཁྱོད་རང་གིས་ཏག་ཏག་རེད་འདུག་ན་ཨ་ནི་འདི་ག་རང་འདི་ཟུར་དེ་ལ་ད་ལྟ་ཀོན་ཊི་ནིའུ་སྒང་ལ་མནན། དེ་ནས་ཚར་བ་དང་ཨ་ནི་ཡང་ཅོ་དེ་ནང་ལ་དེ་ཨ་ནི་ཁྱོད་རང་གི་པན་ཀར་ག་ཅེ་ནམ་བར་དེ་དེ་ལ་ལྡང་གི་རེད། ཨ་ནི་འདི་དེ་ག་རང་རེད་འདུག་རེད་མི་འདུག་ཨ་ནི་ཨ་དྷར་ཀར་ག་ཅེ་ནམ་བར་ཡི་ཚུར་ཤོག་ཚུར་འདོན་རེད། འོ་འདི་རེད་འདུག་རེད་མི་འདུག་ད། དེ་ཚང་མ་ཚར་བ་དང་ཨ་ནི་འོ་དེ་ལ་ཨ་ནི་ཁྱོད་རང་ག་ཅེ་ག་རེ་ཟ། ཨ་ནི་ཨ་དྷར་ཀར་ལ་མིང་ག་རེ་བྲིས་ཡོད་ན་འོ་དེ་མ་ནོར་བ་བྲིས་དགོས་རེད། འདི་ཚར་བ་དང་སོ་སོ་ཨ་ནི་ཚུར་ཤོག་དེ་ལ་ཨ་ནི་སོ་སོ་གི་ཁ་པར་ཨང་གྲངས་དེ་བྲིས་དགོས་རེད། འོ་དེ་གཉིས་ཀ་ཚར་བ་དང་ཨ་ནི། ད་ལྟ་འོག་ག་ཅེ་ནི་འདྲི་རྟགས་རྒྱག་ཡ་གཉིས་དེ་འདི་རེད། ཨ་ནི་སོ་སོ་གི་ཨ་དྷར་ཀར་ནང་ལ་ད་ལྟ་ཨ་ནི་སྐྱེས་ལོ་སྐྱེས་ཚེས་དེ་ལ་ཨ་ནི་སོ་སོ་གི་སྐྱེས་ལོ་འདི་མ་གཏོགས་ཨ་ནི་སྤྱི་ཟླ་དང་ཉི་མ་དེ་འདྲའི་གི་མེད་པ་ཡིན་སོང་ན་ཨ་ནི་དང་པོ་དེ་འདྲི་རྟགས་བརྒྱབ། ཨ་ནི་འདི་ཆ་ཚང་ཡོད་པ་ཡིན་ན་ཨ་ནི་འོག་ག་ཅེ་དེ་འདྲི་རྟགས་གཅིག་པུ་བརྒྱབ་བཞག་ན་འགྲིག་གོ་རེད། ཨ་ནི་འདི་ནས་ལིང་ཨ་དྷར་ཟེར་མཁན་འདི་ནས་མནན། དེ་ནས་ཚར་བ་དང་སོ་སོ་གི་ཁ་པར་ཨང་གྲངས་ནང་ལ་ཨ་ནི་འོ་གསང་ཡིག་དྲུག་ཅེས་པ་ཅིག་ད་གིན་དང་གཅིག་པ་གཅིག་རྐྱང་ཅིག་ཨ་ནི་གསང་ཡིག་དྲུག་ཅེས་པ་ཅིག་འབྱོར་འོང་གི་རེད་མེ་སེ་ཇི། ཨ་ནི་དེ་ནས་གསང་ཡིག་དེ་ཨ་ནི་དྲུག་དེ་དེ་ནང་ལ་བཤུས། དེ་བཤུས་ཚར་བ་དང་འོ་དེ་ལ་ཨ་ནི་ཝེ་ལི་ཌེཊ་ཟེར་མཁན་འདི་སྒང་ལ་མནན་སོང་ན་ཨ་ནི་ཁྱོད་རང་ག་ཅེ་འདི་ད་ཁྱོད་རང་ག་ཅེ་ཨ་ནི་པན་ཀར་དང་ཨ་ནི་འོ་ཨ་དྷར་ཀར་གཉིས་མཐུད་ཚར་སོང་ལབ་ནས་ཨ་ནི་འོ་ད་དེ་ལ་ཡི་གེ་འདུག་སེ་སྟོན་པ་རེད། འོ་ཨ་ནི་ཁྱོད་རང་ག་ཅེ་པན་ཀར་དང་ཨ་དྷར་ཀར་གཉིས་ཀ་ཨ་ནི་ད་དེ་རིང་ནི་མཐུད་ཚར་བ་རེད། ཨ་ནི་ཁྱོད་རང་གི་སྒོར་མོ་1000་དེ་ནི་འོ་རྒྱ་གར་གཞུང་ལ་ཆད་པ་རེད། དེ་ཆད་པ་དེ་སྤྲད་པའི་ཐོག་ནས་ཨ་ནི་ཁྱོད་རང་གི་དེ་འོ་ད་ཨ་དྷར་ཀར་དང་ཨ་ནི་པན་ཀར་གཉིས་དེ་མཐུད་ཚར་བ་རེད། ཨ་ནི་མཐུད་ལ་མཐུད་དང་དེ་འདྲ་རེད་ལགས་སོ། ཨོ་ཨོ་ཨོ་སྐར་མ་གཅིག་སྐར་མ་གཅིག་སྐར་མ་གཅིག་སྐུ་མཁྱེན་སྐར་མ་གཅིག་རང་གི་འོ་ལ་ད་ལྟ་སབ་སི་ཀ་རེབ་ཞེས་པའི་བ་ཊན་དམར་པོ་དེ་མནན་རྒྱུ་རེད་ཤག་སྐུ་མཁྱེན། འོ་དེ་མནན་རོགས་བྱེད་ད། ཨ་ནི་དགའ་རྟགས་ཡང་རྒྱག་རྒྱུ་རེད་ཤག་སྐུ་མཁྱེན། དེ་ཡང་རྒྱབ་རོགས་བྱེད། དེ་གཉིས་ཀ་རྒྱག་ཟིན་ངེས་ཡིན་ན་ཐུགས་རྗེ་ཆེ། ཨ་ནི་བརྙན་འདི་དང་འབྲེལ་བའི་དོགས་པ་དྲི་བ་ཐེ་ཚོམ་ཟ་ས་ག་རེ་ཡོད་པ་ཡིན་ན་འོག་གི་མཆན་ཁང་ནང་ལ་མཆན་རྒྱག་གནང་རོགས་གནང་། ངས་དེ་ལ་གང་ཐུབ་ཐུབ་ཀྱིས་ལན་རྒྱག་ཡ་གི་འབད་བརྩོན་བྱེད་ཆོག་ལགས་སོ། རྣམ་པ་ཚོ་ཐུགས་རྗེ་ཆེ། བའི་བའི།